བཀྲ་ཤིས་བདེ་ལེགས། ང་ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་ཡིན། ང་ད་རིང་བརྙན་ཐུང་འདི་བཟོ་ཡས་འདི་དོན་དག་གལ་ཆེན་པོ་ཅིག་ཡིན་རོ། ཁ་སང་ད་ལྟ་ཨ་རི་ལ་བཞུགས་མཁན་ཐུབ་བསྟན་ཐོགས་མེད་ལགས་ཁོ་རང་གི་བརྙན་ཐུང་ཅིག་ངས་འདུག་སེ་བལྟས་པ་ཡིན་རོ། བརྙན་ཐུང་འདི་ནང་དོན་དེ་དྲང་བདེན་མེད་པ་ཅིག་ངས་ཀྱིས་འདུག་སེ་བྱས་ནས་མཐོང་བྱུང་རོ། འདི་ཡིན་དུས་ད་གནས་ཚུལ་གསལ་པོ་བཟོས་དེ་ནི་གལ་ཆེན་པོ་ཅིག་རེད་ཤག་བསམས། ག་ཅི་ལབ་ན་ང་ས་གནས་འདི་གི་འགན་ཅིག་འཁུར་མཁན་ཡིན་དུས་ནི་ཡང་མི་མང་ཚོ་གི་དངོས་གནས་ད་དེ་ག་འདྲས་ཅིག་ཡིན་ན་མི་མང་ཚོ་གི་ཡང་དགོངས་ཚུལ་སླེབས་མ་སྲིད་པ་མ་རེད་བ། གསལ་བཤད་མ་བྱས་ན་འདི་གི་ངས་ཀྱི་ད་རིང་གསལ་བཤད་ཞུ་ཡས་དེ་ཡང་ཐུབ་ཐུབ་མེད། ཁྱོད་རང་ལ་མ་དགའ་བ་དང་དེ་འདྲའི་རྩ་བ་ནས་མེད། ངས་ཁྱོད་རང་ངོ་ཤེས་ཀྱི་མེད། ཡིན་ནའི་གི་གནས་ཚུལ་ད་མེན་པ་དེ་དྲང་བདེན་མེན་པ་དེ་ང་རང་ཚོ་ས་གནས་ཀྱི་ཐོག་ལ་བྱུང་བཞག་དུས་དེའི་འགན་དེ་ང་ལ་ཡོད་ཙང་ང་ད་རིང་འདུག་གསལ་བཤད་ཅིག་ཞུ་འདོད་བྱུང་སོང་ཞུ་ཡིན་རོ། ད་ང་ཚོའི་ཨི་ཊ་ལི་གི་ས་གནས་ལ་ཡོད་རོ། ས་གནས་རྒྱལ་ས་མི་ལ་ནོ་ལ་ནི་དེའི་ནང་ལ་ནི་ཆོས་ཚོགས་ད་ལྟ་ཁྲོམ་ཐོག་རིན་པོ་ཆེ་ལགས་ཀྱི་ཆོས་ཚོགས་དགེ་འཕེལ་གླིང་ལ་ཡོད་ཅིག་ཡོད། འོ་འདི་ལ་ཨ་ནི་ད་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་འདུ་ཕེབས་པ་རེད་རོ། ཁ་སང་འདི་ཕེབས་པའི་སྐབས་ལ་ཨ་ནི་ད་ད་ལྟ་ཐུབ་བསྟན་ཐོགས་མེད་ལགས་ཀྱིས་ད་རིན་པོ་ཆེ་ལ་ཨ་ནི་གཡོལ་བའི་གི་གནས་ཚུལ་འགྲོ་འདུག་བཤད་འདུག་བ། ད་འདི་ཏག་ཏག་ཞིག་འགྲིག་མ་རེད། དྲང་པོ་མ་རེད་ཞུ་ཡ་ཡིན། ཁྱེད་རང་གསུང་རྒྱུ་དེ་ཚོ་ག་ཅི་ལབ་ན་མི་མང་ཚོ་གིས་མཁྱེན་དགོས་ཀྱི་རེད་བ། གནས་ཚུལ་དེ་དྲང་པོ་ཡིན་མེད་དེ་དེ་ང་ཚོས་ཤེས་ཀྱི་རེད་བ། དྲང་པོ་སུ་ཡིན་མེད་དེ། འོ་དེ་གསལ་བཤད་ཞུ་ཡའི་ཆེད་དུ་ད་རིང་ང་དེ་བཅར་ཡིན། རིན་པོ་ཆེ་མཆོག་འདི་ཉིན་མོ་དེ་ལ་བཞུགས་མ་ཐུབ་ཡས་དེ་ཨི་ཊ་ལི་གི་གྲོང་ཁྱེར་ད་ལྟ་སོན་དུ་རིའོ་ལབ་ས་ཅིག་ཡོད་རེད། དེ་ལ་ཆོས་ཚོགས་གསར་པ་ཅིག་དབུ་འབྱེད་གནང་ཡས་ཀྱི་འཆར་གཞི་འདི་སྔོན་མ་ནས་བཀོད་བཞག་ཡོད་རེད། ད་ཏོག་དབྱིབས་ནད་གཞིའི་རྐྱེན་གྱིས་འདུག་བྱས་ནས་ཆོག་མཆན་མ་རག་ནས་བསྡད་དུས་ད་ཁ་སང་ཨི་ཊ་ལི་གཞུང་གི་ཁྲིམས་འདི་བརྗེ་པོ་ཐེབས་དུས་ནི་འདུག་བྱས་ནས་ཐོབ་རྒྱ་འོ་རྒྱ་ལ་ཆོག་མཆན་འདི་འདུག་རག་ཤག་ཁོ་རང་ཚོ་ལ། འདི་དུས་ཚོད་འདི་སྲིད་སྐྱོང་ཕེབས་པ་དང་སྐབས་དུ་ཏག་ཏག་རྒྱག་ཤག་ད་འདི་ཕར་འགྱངས་ན་མ་འགྲིག་ཡས་ཅིག་ཆགས་ཀྱི་འདུག་རིན་པོ་ཆེ་ལ་ཁོ་རང་ལ་ཨ་ནི་སྐུ་མགྲོན་མང་པོ་ཅིག་འདུག་དགེ་ཕྲུག་མང་པོ་ཅིག་ཕེབས་དང་འདི་བྱེད་དུས་ཨ་ནི་ད་འདི་དུས་ཚོད་འདི་ཏག་ཏག་ཅིག་མ་བསྡད་རྐྱེན་གྱིས་རིན་པོ་ཆེ་ཁོ་རང་ནས་བློ་ཕམ་གནང་བྱས་སྲིད་སྐྱོང་མཆོག་ལ་ཨ་ནི་དགོངས་སེལ་ཞུ་རོགས་གྱིས། ང་ལ་གསུངས་སོང་ར། ཨ་ནི་ངེད་ཀྱིས་སྲིད་སྐྱོང་མཆོག་ལ་ཞུས་ཡིན་ར། སྲིད་སྐྱོང་མཆོག་གིས་ཐུགས་ཁག་མེད་གསུངས་སོང་ར། ཨ་ནི་སྲིད་སྐྱོང་མཆོག་གིས་ད་དུང་རིན་པོ་ཆེ་མཆོག་ང་ཚོའི་ས་གནས་ཀྱི་བོད་རིགས་ཚོགས་པའི་ད་བོད་མི་ཚང་མ་ལ་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་འདི་ཆོས་ཚོགས་འདི་ནི་ལ་ཨ་ནི་རིན་པོ་ཆེ་དང་ཚང་མ་ལ་ཐུགས་རྗེ་ཆེ་ཞུ་རོགས་གྱིས། སྲིད་སྐྱོང་མཆོག་གིས་གསུངས་སོང་ར། ཁ་སང་ཨ་ནི་ངེད་ཀྱིས་རིན་པོ་ཆེ་ལ་ཁ་པར་བརྒྱབ་ནས་ཞུ་རྒྱུ་བྱུང་ར། འོ་འདི་ལ་ཡིན་ར། ད་གཉིས་པ་དེ་ལ་ཐུབ་བསྟན་ཐོགས་མེད་ལགས་ཁྱེད་རང་གིས་ཐབ་ཚང་སྒོ་ལྕགས་བརྒྱབ་ཤག་ལབ་འདུག་ད་འདི་བདེན་པ་མ་རེད་ཞུ་ཡ་ཡིན། ག་ཅི་ལབ་ན། ཐབ་ཚང་ཚོགས་ཁང་ཆ་ཚང་ཅིག་ད་ང་ཚོ་ལ་གཡར་ཡོད། ཆོས་ཚོགས་ཀྱི་རིན་པོ་ཆེ་གིས་གཡར་གནང་ཡོད་རེད། ང་ཚོའི་གི་ད་ད་རིང་གཅིག་པུ་མ་རེད། སྔོན་མ་ནས་ལོ་མང་པོ་ཅིག་ད་ཆོས་ཚོགས་ཁོ་རང་ཚོ་གི་ངོས་ནས་ང་ཚོ་ལ་གཡར་གྱི་ཡོད། ག་རེ་ཡིན་ནའི་དཔེ་བཀའ་དྲིན་ཆེན་པོ་རེད། ད་ང་ཚོའི་ཆེད་དུ་ལ་ཆོས་ཚོགས་འདི་ཚོ་ཆོས་ཚོགས་ཁག་ཚང་མ་དཔེ་ང་ཚོའི་ཆེད་དུ་བཀའ་དྲིན་ཆེན་པོ་ཡིན་ར། དམིགས་བསལ་གྱི་ད་ལྟ་དགེ་འཕེལ་གླིང་ཆོས་ཚོགས་ལ་ང་ཚོ་ད་ལོ་རྟག་པར་འཛོམས་འཛོམས་ཏག་ཏག་ག་རེ་ཡིན་ནའི་བྱེད་དགོས་ཡོད་ན། ཁོ་རང་ཚོར་བཀའ་དྲིན་ཆེན་པོ་ཡིན། དངོས་གནས་ཁོ་རང་རྟག་པར་ཞིག་གཡར་ཤར་ཤར་ད་དངུལ་ཁྱོན་ནས་ལེན་གྱི་ཡོད་མ་རེད་ང་ཚོ་ལ། འོ་དེ་འདྲ་རེད། ད་འདི་རྣམ་པ་ཚོས་མཁྱེན་དགོས་ར། ཨ་ནི་ཁྱེད་རང་ཁ་སང་བཤད་རྒྱུ་འདི་དངོས་གནས་ཁོ་རང་བདེན་པ་མ་རེད་ཞུ་ཡིན་ར། ཁྱེད་རང་གིས་གསུང་རྒྱུ་འདི་ཚོ། དངོས་གནས་ཨ་ནི་ཁྱེད་རང་ལ་སུས་ཀྱིས་ལན་སྤྲད་པ་ཡིན་ནའི་རོ། ལན་སྤྲད་མཁན་མི་དེ་མི་ཡག་ག་ཅིག་མ་རེད་ཤག་ཞུ་ཡིན་རོ། ག་ལབ་ན་མི་དེ་མི་མང་དམ་སྲིང་བཏང་མཁན་ཅིག་རེད་ཤག་ད་དེ། འོ་འདི་མི་འདི་ཨ་ནི་ཁྱེད་རང་དངོས་གནས་ཁོ་རང་ང་ཚོའི་གི་ཆོས་ཚོགས་ཀྱི་ཁྲོམ་མདའ་རིན་པོ་ཆེ་ལ་འདུག་བྱས་ནས་ད་ག་རེ་ལབ་དགོས་རེད་ད། རིན་པོ་ཆེ་ལ་སྐྱོན་བརྗོད་གནང་བ་དེ་ལ་ཡོད་རེད་བ། ང་ཚོའི་ས་གནས་ཨི་ཊ་ལི་བོད་མི་ཚང་མས་བློ་ཕམ་ཆེན་པོ་ཞུ་གནང་གི་འདུག་ཚང་མས་ཀྱི། ཨོ། ད་འདི་རིགས་འདི་མ་འོངས་པ་ཁྱོད་རང་གི་གནས་ཚུལ་གསལ་པོ་འདི་འདྲའི་ཡག་པོ་མ་བྱུང་བ་ཡིན་ན། བཀྲག་མེད་དང་འདི་འདྲ་ལ་འབྲེལ་བ་མ་གནང་རོགས་གྱིས། རེ་སྐུལ་ཞུ་ཡ་ཡིན་རོ། ཨོ་འདི་རིགས་མ་བཀྲམ་རོགས་གྱིས། རེ་སྐུལ་ཞུ་ཡ་ཡིན་དངོས་གནས་ཁོ་རང་། གནས་ཚུལ་འདི་ཚོ་གསལ་པོ་ཧ་གོ་ཚང་མ་བྱས་ན་ཨ་ནི་གཞི་ནས་ཁྱེད་རང་བཀྲམ་པ་ཡིན་ནའི་མི་སོ་སོ་རང་དབང་རེད་རོ། བཀྲམ་ཆོག་གི་ཡོད་རོ། ག་རེ་ཡིན་ནའི། ཡིན་ནའི་ཀྱེ། མིན་པ་ལ་རེད་ལབ་ཡ་དེའི་རིགས་འདི་ཡང་ཏག་ཏག་ཅིག་འདི་ཡོད་མ་རེད་བསམ་གྱི་འདུག་ར། འདི་ང་རང་བསམ་ཚུལ་ཡིན། ཡིན་ནའི་ཁྱེད་རང་ལ་ང་ཚོའི་ས་གནས་ཀྱི་བོད་རིགས་སྤུན་ཟླ་ཚང་མའི་ཚབ་ཞུས་བྱས་རེ་སྐུལ་ཞུ་གི་ཡོད་ར། དེ་འདྲའི་ཁྱོན་ནས་མ་གནང་རོགས་གྱིས་ལབ་ནི་ར། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཁྲོམ་མདའ་རིན་པོ་ཆེ་གི་ཐོག་ལ་ཆོས་ཚོགས་ཀྱི་ཐོག་ལ་ཡ། དེ་འདྲ་རེད། ཨ་ནི་སྦེ་ལ་ཀུ་པེ་གི་ད་གཞིས་ཆགས་གསར་པ་གི་སྐུ་ངོ་དེ་ནི་སྤེན་པ་ཚེ་རིང་ཁོ་རང་གི་གྲོགས་པོ་དེ་འདྲ་རེད་ལབ་ཀྱི་འདུག་ད་དེ་ཚོ་ད་ཁྱད་མི་འདུག་ར། ཁོ་རང་སུ་གྲོགས་པོ་བཞག་ན་ཅིག་གྲོགས་མོ་བཞག་ན་ཅིག་ད། རྩ་བའི་ཅིག་ཁ་སང་ཇོ་ཆེན་དཀོན་མཆོག་གིས་གསུངས་པ་ནང་བཞིན་རེད། སྤེན་པ་ཚེ་རིང་ཁོ་རང་ལ་རེ་བ་ཁྱད་མི་འདུག་ཨ་ནི་འདི་ཚོ་གི་ཅིག་བཀའ་བློན་བསྐོས་སྐྱོར་དེ་ཚོ་གིས་ན་སྤེན་པ་ཚེ་རིང་ལ་ཞེ་པོ་ཞེ་པོ་དེ་འདྲའི་གི་ལམ་སྟོན་འདྲ་བྱེད་ཀྱི་རེད་བསམ་གྱི་མི་འདུག་གསུངས་སོང་། འགྲོ་འགྲོ་རོ། མི་ཟེར་མཁན་དེ་གིས་མི་གཅིག་གིས་མི་གཅིག་ལ་རེ་བ་དང་མི་གཅིག་གིས་མི་གཅིག་ལ་ཡིད་ཆེས་ལབ་ཡ་ཞིག་དང་འདི་ཁྱོད་ང་ལ་རེ་བ་བྱེད་དགོས་རེད་ལབ་ནས་མི་དེ་རེ་བ་ཡོང་གི་མ་རེད། ཁྱོད་ང་ལ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ཡིད་ཆེས་ལབ་ཡ་དེ་འདྲ་ཁྱད་མ་རེད། རེ་བ་ཡིད་ཆེས་ལབ་ཡ་དེ་མི་དང་མི་འདྲིས་བྱས་ཨ་ནི་ཕ་རོལ་པོའི་གི་ཡོན་ཏན་མཐོང་ནས་ཨ་ནི་ཡིད་ཆེས་ལབ་ཡ་ཅིག་དང་ཡོན་ཏན་དང་འཇོན་ཐང་མཐོང་ནས་ཨ་ནི་རེ་བ་ལབ་ཡ་ཅིག་རེད་མ་གཏོགས་དེ་རེ་བ་དང་ཡིད་ཆེས་ལབ་ཡ་དེ་དུས་སུ་གློ་བུར་དུ་ལབ་ཡ་དེ་འདྲ་རྒྱུ་མེད་རྐྱེན་མེད་ལ་ལབ་ཡ་དེ་འདྲ་ཁྱད་མ་རེད། རེ་བ་ཡིད་ཆེས་ཨ་ནི་དད་པ་ལབ་ཡ་དེ་འདྲ་དད་པ་གུས་ཞབས་ལབ་ཡ་དེ་ཚོ་ཡོང་གི་མ་རེད། དེ་ཚོ་མི་དང་མི་འདྲིས་བྱས་ཨ་ནི་ཕན་ཚུན་གཅིག་གུ་ཡངས་ཀྱི་ཐོག་ནས་སྐད་ཆ་བཤད་ཨ་ནི་གཅིག་གིས་གཅིག་ལ་བཟང་པོའི་ཡོན་ཏན་དེ་གི་མཐོང་བྱས་ཨ་ནི་ཁོ་རང་བཞིན་གྱི་ཡོང་ཡ་བྱེད་རེད་མ་གཏོགས་ཁྱོད་ང་ལ་གུས་ཞབས་བྱེད་ཤོག་ཨ་ལབ་བྱས་དེ་ཡོང་གི་མ་རེད་ར། གཟུགས་པོ་ད་ཕ་གི་དེ་མགོ་སྒུར་སྒུར་འགྲོ་གི་བཏང་ཆོག་གི་ར། རྒྱུག་པ་འདྲ་ཞུས་ན་ཁོ་མགོ་ད་སྒུར་བྱེད་ཀྱི་རེད། ཡིན་ནའི་འདི་ཡི་གུས་ཞབས་ལེགས་མ་རེད། ད་འོ་འདི་ང་ཚོ་ཧ་གོ་དགོས་ཡ་ཅིག་རོ། ད་གཅིག་འདི་ཁ་སང་འདི་རེད། སྤེན་པ་ཚེ་རིང་ཨི་ཊ་ལིར་འགྲོ་བྱས་ཨ་ནི་ག་རེ་ཟ་འདི་ཆོས་ཚོགས་གཡར་མ་ཡི་སྐད་ཆ་ཅིག་འདི་ནང་རིག་བ་ཐོགས་མེད་ཀྱི་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་ད་འདི་ཚོ་གྲས་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལ་ད་མང་པོ་རེད། མང་ཉུང་ཉུང་མ་རེད། མང་པོ་རེད། རྩ་བའི་ཁ་སང་ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་གིས་གསལ་བཤད་གནང་བཞག་དེ་ཚོ་གནང་དགོས་ཀྱི་རེད། ག་རེ་ཟེར་ན་འདི་ཁྲོམ་མདའ་རིན་པོ་ཆེ་ཡིས་ནག་པོ་བཟོས་བསྡད་ཡོད་ད། ཁྲོམ་མདའ་རིན་པོ་ཆེ་ནག་པོ་བཟོས་པ་ཡིན་ན་ཁྲོམ་མདའ་རིན་པོ་ཆེ་མི་གཅིག་མ་རེད་ད། ཁྲོམ་མདའ་རིན་པོ་ཆེ་ཟེར་མཁན་འདི་ད་ལྟའི་ཆ་ལ་ཡང་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཆགས་ཡོད་རེད། རྣམ་རྒྱལ་གྲྭ་ཚང་ཟེར་དུས་ག་ལ་ཐོགས་མེད་གླེ་དམར་ཁོ་རང་ཆུང་ཆུང་སྒང་ལ་ཡང་འཚར་ལོངས་བྱེད་ས་དང་ཆུང་ཆུང་སྒང་ལ་སློབ་སྦྱོང་བྱེད་ས། ད་ཡིན་ན་ཁོ་རང་རིག་པ་དང་ཀླད་པ་དེ་འདྲ་ཁྱད་མི་འདུག་ཁོ་རང་ཞང་པོ་ཞང་རྐྱང་རེད་འདུག་རྣམ་རྒྱལ་གྲྭ་ཚང་ལ་བསྡད་ནས་མཚན་ཉིད་དཔེ་ཆ་ལ་སོགས་ཅི་ག་ཤེས་མི་འདུག་ད་མོ་རང་ཁོ་རང་གི་མོ་གོ་ཡ་ད་ལྟ་འདི། མདོ་སྨད་སྤྱི་འཐུས་ཟུར་པ་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཨ་ནི་སྤུན་ཀྱག་བུ་མོ་དང་དགའ་བོ་འཁྲབ། སྒོ་སྲུང་ཁང་དང་དགའ་བོ་འཁྲབ་བྱས་ཨ་ནི་མཐའ་མ་དེ་ལ་སྒོ་སྲུང་ཁང་དུ་རང་ཤི་རྒྱག་གནས་ཚུལ་དེ་འདྲ་བྱུང་ར། འོ་ད་རྣམ་རྒྱལ་གྲྭ་ཚང་གིས་ཅིག་གི་ཁོ་རང་ལ་སྡུག་ག་འགྲོ་བ་དེ་འདྲ་ད་གལ་ཆེ་ཡོད་མ་རེད། དེ་འདྲ་ཡིན་དུས་སྐུ་ཞབས་ཁྲོམ་མདའ་ནག་པོ་བཟོས་ན་རྣམ་རྒྱལ་གྲྭ་ཚང་མཁན་པོ་ནག་པོ་བཟོས་དགོས་དེ་ཚོ་བསམ་བློ་བཏང་དགོས་ར། ཨ་ནི་ཁོ་རང་གིས་ཅིག་བརྟག་དཔྱད་གས་མ་བྱས་ནས་ཅིག་ཁྱི་སྨྱོན་པ་སྐད་རྒྱབ་པ་ནི་ཅི་ད་ཐོག་མའི་སྐད་ཆ་ག་དུས་བཤད་ན་ཁྱི་སྨྱོན་པ་སྐད་རྒྱབ་པ་ནང་བཞིན་སྐར་མ་10་15་ཅིག་ཤི་མ་ཤི་གི་ར་སྐད་འགྲོ་རྒྱབ་བྱས་ན་སྐར་མ་10་15་ཅིག་ཁོ་ལོག་འགྲོ་གི་རེད། འདི་ཅིག་སང་ཉིན་གནངས་ཉིན་འདི་ལྟ་དང་ཡང་བི་ཌིའོ་གཞན་པ་ཅིག་མི་གཞན་པ་ཅིག་སླེབས་ཀྱི་རེད། ཁ་སང་ཐོགས་མེད་ལགས་ཅིག་བཤད་བཞག་འདི་ཚང་མ་རྫུན་མ་རེད། ཡང་ཅིག་ཐོན་ཡོང་གི་རེད། ཁོ་སྐད་ཆ་ཚང་མ་དེ་འདྲ་འགྲོ་གི་རེད། ད་ཞེ་པོ་ཞེ་པོ་ལྟ་འོང་མ་ཁོ་རང་གི་ས་གནས་གཅིག་པ་བོད་རིགས་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གནས་ཚུལ་ཅིག་ཁོ་ཤེས་ཀྱི་ཡོད་མ་རེད། གཞན་པ་ཐག་རིང་པོ་དག་ལས་ཕར་བཞག་དེ་རེད་བ། ཁོ་རང་ནིའུ་ཡོག་ལ་བསྡད་ཀྱི་ཡོད་རེད། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཉི་མ་སྲིད་སྐྱོང་ལ་ཐུགས་རྗེ་ཆེ་ཞུ་དུས་ག་ལ་པོ་ལིས་ལས་རེད་པེ་ཤག་འཕྲོག་རེད་ཞེ་པོ་བཤད་སོང་བ། དེ་འདྲའི་གནས་ཚུལ་ཅིག་ཁོ་རང་མགོ་ཚོས་ཀྱི་མི་འདུག་སོ་སོ་ནང་སྒོ་འགྲམ་ལ་གནས་ཚུལ་ག་རེ་བྱུང་ཤེས་ཀྱི་ཡོད་མ་རེད། ད་ས་ནིའུ་ཡོག་ནས་ཨི་ཊ་ལི་དུ་བ་བྱེད་དོ་བྱས་འགྲོ་བ་དེ་འདྲ་ནིའུ་ཡོག་ནས་ཨ་ནི་ཨོ་རི་ས་གཞིས་ཆགས་དུ་བ་བྱེད་དོ་བྱས་ལ་ས་དེ་ཚོ་ད་འདི་རེད་བ། སྐྱིད་ད་ཤོད་ར་ཨ། སྐྱག་ལང་ཤོར་རྒྱུ་ཁ་སྐྱག་ལང་ཤོར་ལས་དེ་འོ་འདི་ལ་བ་ར་བ། ཁ་སྐྱག་ལང་ཤོར་ཨ་ནི་གདོང་པ་སྐྱག་ལང་ཤོར་ཨ་ནི་དཔེ་ཀོ་ཚོ་ད་དཔེ་ཀོ་ན་ད་ཅིག་ངོ་ཚ་ཡ་ད་བརྒྱ་ཆ་100་མེད་པ་རེད་དོ། ངོ་ཚ་ཡ་ད་ག་བ་ག་དཔེ་ཀོ་ལ་སྤུ་གོ་ར་མི་འདུག་ད་དཔེ་སྤུ་ཚང་མ་རྫོགས་ས་ད་ཨ་ནི་དེ་འདྲའི་རེད་བ། དེ་འདྲའི་ཁ་སང་ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་གིས། ཅི་ད་ང་ཐོག་མའི་སྒེར་གྱི་ང་ཁྱད་མེད་ཡིན་པ་ཡིན་ན་ཁོ་རང་གིས་ད་སྐྱག་རྫུན་མང་པོ་ཞིག་བཤད་དེ་ཡོད་དུས་དེ་ཚོ་ཡག་པོ་ཡོད་མ་རེད། ཅི་ད་ཁོ་རང་སྒེར་གྱི་ཐོག་ནས་སྤྱི་ཚོགས་དྲ་རྒྱ་སྒང་ལ་བསམ་ཚུལ་བཤད་ཆོག་པ་རེད། དེ་ང་གུས་ཞབས་བྱེད་ཀྱི་ཡོད་རེད་བ། སོ་སོ་ངོས་ནས་ཡིན་ན་ཐུབ་བསྟན་ཐོགས་མེད་སྒེར་ལ་འགྲོ་བྱས་སྡུག་ཅག་གང་ལབ་མ་མྱོང་། ལབ་འདོད་གང་མེད། ག་རེ་བྱས་ལབ་པ་ཁོ་ཁོ་རང་སྨྲ་བརྗོད་རང་དབང་ཐོབ་ཐང་རེད། ཡིན་པ་ཡིན་ནའི་སྐྱག་རྫུན་བཤད་བསྡད་ན་དེ་ཡག་པོ་མ་རེད། དེ་ཡག་པོ་མ་རེད། དམིགས་བསལ་གྱིས་ཁ་སང་ཁོས་ཀྱིས་དེ་བཤད་པ་འདི་ལ་ནི་སྤེན་པ་ཚེ་རིང་གི་ད་ལྟ་རྒྱབ་སྐྱོར་ཚོགས་པ་ཊེ་ལི་གྷ་རམ་སྤྱི་སེམས་སྤུངས་ས་ལས་ཞིག་དང་དེའི་གི་ད་ལྟ་ཚོགས་གཙོ་བོད་ཀྱི་ཀ་བ། ད་མིང་དངོས་གནས་དེ་མི་ཤེས་འདི་ཁོ་རང་གི་གྲས་བོད་ཀྱི་ཀ་བ་བྲིས་ད། བོད་ཀྱི་ཀ་བ་ད་མ་རེད། ཁོ་བོད་བཙོང་མཁན་མི་དེ་འདྲ་རེད་ར། ཁོ་རང་སྔོན་མ་དོལ་རྒྱལ་བ་རེད་ལབ་དགོས་རེད། བོད་ཀྱི་ཀ་བ་ལས་ཞིག་ད་ཀ་ལི་ཧྥོར་ནི་ཡ་དེ་ཡིན་ཞིག་ད། འོ་འདི་གི་ཨ་ནི་ཐུབ་བསྟན་ཐོགས་མེད་ཞེ་པོ་ཅིག་རེད་ལབ་བྱས་ཁོ་རང་གི་ཚོགས་པ་ནང་བཤད་བསྡད་ཀྱི་སྒྲ་ཅིག་འགྲོ་བསྡད་ཤག་ཁ་སང་ང་མཐོང་སོང་། ང་ད་ཁྱེད་རང་གི་མི་དེ་ཉི་མ་སྙིང་རྗེ་བསྡད་ཀྱི་ཡོད་ར། ཁྱེད་མགོ་མ་ཚོས་ངའི་ཀླད་སྟོང་དེ་འདྲ་རེད་སྙིང་རྗེ། ཨ་ནི་ད་རྫུན་གྱི་རྒྱལ་པོ་ལས་འགྲོ་ཞིག་རེད་དེ་ཚོ། ཡིན་ནའི་ད་ཁ་སང་ཐུབ་བསྟན་ཐོགས་མེད་ལ་ཞེ་ས་རེད་བསྟོད་ར་ར་ཞུ་བཏང་བསྡད་ཅིག་དྲང་པོ་དྲང་བཞག་ཞུ་བྱེད་ཀྱི་འདུག་ལབ་བྱས། དྲང་པོ་དྲང་བཞག་སུས་བྱེད་ཀྱི་སུས་ཞེན་ཁོག་བྱེད་ཀྱི་ཡོད་མེད་དཔང་རྟགས་དང་བཅས་པ་ང་ལ་བསྟན་ཡོད་ར། ཐུབ་བསྟན་ཐོགས་མེད་ཁོ་རང་ཡིན་ན་མདོ་སྨད་ཡིན་དུས་མདོ་སྨད་ཀྱི་སྐྱིད་སྡུག་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་ཚོ་ང་ལ་ལས་ཤོག་སྒང་ལ་དཔང་རྟགས་དང་བཅས་པ་ཞིག་བསྟན་ཡོད། ད་ནི་ང་ཆོ་མི་འདུག་ང་ལུང་པ་སུ་གང་ནག་པོ་བཟོ་འདོད་གང་མེད། ཁ་སང་ཐོགས་མེད་ཀྱི་ལས་དོན་དག་དེ་ཚོ་ད་ཁྲོམ་མདའ་རིན་པོ་ཆེ་ལི་ཐང་ཞེན་ཁོག་བྱེད་ཀྱི་འདུག་འདུག་འགྲོ་རེད་དོ། ཁོ་རང་འདི་བཤད་བསྡད་ཀྱི་འདུག་འོ་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད་ཞུ་ཡས་ལ། ཁྲོམ་མདའ་རིན་པོ་ཆེ་ད་ལེའུ་རིང་པོ་ཞུ་རེད། ཁོ་རང་ཚོ་ཁ་སང་བོད་རིགས་ཚོའི་ཚོགས་གཙོ་དེ་གསུང་གི་འདུག་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིས་གསུང་གི་འདུག་ཆོས་ཚོགས་དང་ཐོག་ནས། ཁྲོམ་མདའ་རིན་པོ་ཆེ་ནས་དཔེ་ཨི་ཏྲ་ལི་ཞུ་མཁན་རྙིང་པ་དེ་འདྲ་རེད། གསར་པ་དེ་འདྲ་མ་རེད་ད། ཁྲོམ་མདའ་རིན་པོ་ཆེ་རྣམ་རྒྱལ་གྲྭ་ཚང་མཁན་པོ་བསྐོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བསྐོས་སྐྱོར་མ་འདུག་དེ་ད་མ་དེ་འདྲ་མ་རེད་ད། སེ་ར་བྱེས་ཀྱི་ཡ་ཁྲོམ་མདའ་རིན་པོ་ཆེ་ཡ་བཏང་བྱས་ཡ་རྐུབ་བཀྱག་ཟིན་འདུག་དེ་འདྲ་ཁྱད་མ་རེད། དེ་ཚོ་ཡང་ཧ་གོ་དགོས་པ་དང་དེ་ཚོ་མི་མང་གིས་ཁ་སང་ཁོ་རང་ལ་ཡོད་དང་མི་མང་གིས་མཁྱེན་དགོས་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཁྱེན་དགོས་ཀྱི་འདུག་འདི། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་མ་མཁྱེན་པ་ཡིན་ན་ཁོ་ག་རེ་བྱས་ཡིན་ན། ཁོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཅིག་འདྲ་མི་འདྲ་བཤད་ཡིན་ན། མི་ཚོ་ཚད་ལས་བརྒལ་བ་ཧམ་པ་བཤད་ཀྱི་འདུག་སོ་སོ་གི་འདོད་པ་མ་མཐུན་དུས་སྐོར་ལ་རྒྱལ་བ་རིན་པོ་ཆེ་མར་བྲོས་བྱས། ཁོ་རང་གིས་ཁ་སང་བཤད་ཀྱི་འདུག་ད་དེ་ངས་ཤོད་མེད་ད། རྣམ་པ་ཚོ་ཁོ་རང་གིས་བཤད་རྒྱུ་ཡོད་རེད་ད། མི་མང་གིས་མཁྱེན་དགོས་ཀྱི་འདུག་རྣམ་རྒྱལ་གྲྭ་ཚང་མཁན་པོ། རྣམ་རྒྱལ་གྲྭ་ཚང་མཁན་པོ་ག་བསྐོས་མཁན་མི་མང་རེད་མ་རེད། མི་མང་ཁོ་རང་ཚོ་མི་མང་རྣམ་རྒྱལ་གྲྭ་ཚང་རྣམ་རྒྱལ་གྲྭ་ཚང་ད་ལྟ་བར་དུ་རྣམ་རྒྱལ་གྲྭ་ཚང་ད་ཁོ་རང་ཚོ་དད་པ་བྱེད་མཁན་ཁོ་རང་ཚོ་དེ་ད་སྦྱིན་བདག་མཆོད་ཡོན་སྦྱིན་བདག་ཡོད་མང་པོ་ཡོད་རེད། ད་ལྟ་དད་པ་བྱེད་འགྲོ་གི་རེད། མ་འོངས་པ་མུ་མཐུད་འགྲོ་གི་རེད། དེ་ཀླད་དམར་གྱི་ལམ་མ་ལ་ཁྱད་པར་གང་ཡོད་མ་རེད་དེ། ཁྲོ་ཐུང་རིན་པོ་ཆེ་མཁན་པོ་ཡིན་ན་རེད་མིན་ན་རེད། ཁོ་རང་ཚོ་མཆོད་ཡོན་སྦྱིན་བདག་མུ་མཐུད་སྦྱིན་བདག་བྱེད་འགྲོ་བསྡད་ཀྱི་རེད་གོ། ཁྲོ་ཐུང་རིན་པོ་ཆེ་གི་རྣམ་རྒྱལ་གྲྭ་ཚང་མཁན་པོ་བྱས་མ་རང་ཟ་རྒྱུ་འཐུང་རྒྱུ་རྫོགས་ད་དེ་ནས་མ་རེད་ད། ཁྲོ་ཐུང་རིན་པོ་ཆེ་མོས་སེ་ར་བྱེས་ལ་མ་གི་ཤག་ཚང་ཡང་ཁོ་རང་ཚོ་བླ་བྲང་ཡོད་རེད། དགེ་ཕྲུག་དཔེ་མི་སྲིད་དཔེ་ཆ་ཡག་པོ་དེ་འདྲ་མང་པོ་ཡོད་རེད། ང་ཚོ་འཛིན་གྲྭ་གཅིག་པ་ཁ་ཤས་ངའི་འཛིན་གྲྭ་གཅིག་པ་ཆོས་གྲོགས་དེ་འདྲ་ཁོ་རང་དགེ་ཕྲུག་དེ་འདྲ་ཡོད། དཔེ་འཆམ་པོ་ཡོད། དཔེ་ཆ་དཔེ་ཡག་པོ་རེད། ཁོ་རང་ཚོ་ཤག་ཚང་ཆེན་པོ་ཡོད་རེད། དགེ་ཕྲུག་དེ་ཚོ་གཅིག་གཉིས་མ་རེད། ཆ་ཚང་དཔེ་ཡ་རབས་བཟང་སྤྱོད་དེ་འདྲ་རེད། ཇོ་བོ་རིན་པོ་རྫུན་མེད་ད་ཡིན་ར། ཁོ་ཚོ་ཤག་ཚང་ནང་ལ་སྤྲེའུ་ཁམས་ཚན་གྱི་གྲྭ་པ་དེ་འདྲ་ཡོད་རེད། བྱ་རིགས་ཁམས་ཚན་གྲྭ་པ་དེ་འདྲ་ཡོད་རེད། ཆ་ཚང་དཔེ་ཉམ་ཆུང་དཔེ་ཆ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཁོ་རང་མ་གི་ཤག་ཚང་ཆ་ཚང་ཡོད་རེད། ཨ་ནི་ཨི་ཊ་ལི་ལ་ཆོས་ཚོགས་ཡོད་རེད། ཟ་རྒྱུ་འཐུང་རྒྱུ་རྫོགས་བྱས་དེ་འདྲའི་ཐོག་མེད་ནས་ཞིག་མ་ད་ཡུལ་གྲུ་གི་དཔེ་ཆ་ཟ་ནས་འཚོ་བ་སྐྱེལ་མཁན་དེ་འདྲ་མ་རེད་ད། ཕྲུ་གུ་ཆུང་ཁྲོམ་ཐོག་རིན་པོ་ཆེ། ཁྲོམ་ཐོག་རིན་པོ་ཆེ་ཆེ་ཆུང་བ་གཉིས་ཡོད་རེད། ད་གང་ལྟར་ཆུང་བ་དེ་དཔེ་གྲྭ་པ་ཡག་པོ་ཞེ་པོ་ཅིག་རེད། གྲྭ་པ་ཡ་རབས་ཚུལ་ལྡན་དངོས་གནས་རེད་ད། དེ་ཚོས་ད་གཞི་མེད་སྐྱོན་བརྗོད་བྱས་འགྲོ་བསྡད་ཡོད་ད། སྤྱི་ཚོགས་རང་གི་སྐྲ་མ་འདྲ་བཤད་བྱས། ཨ་ནི་ཁ་ཤས་ཀྱིས་ད་ཁྲོམ་ཐོག་རིན་པོ་ཆེ་མ་དགའ་ཚོ་ཨ་འོ་འདི་ཡུལ་གྲུ་དུ་ཁྱེད་ཅེས་བཅས་སྟོབས་ཀྱིས་ད་སྤྲང་ཁུ་ལ་ཤི་མ་ཤི་བ་ར། ད་ནི་ཞེ་པོ་རག་བསམ་བྱས་དེ་ཚོ་ཡག་པོ་མ་རེད། དེ་ཚོ་དངོས་གནས་མ་རེད། ཁྲོམ་ཐོག་རིན་པོ་ཆེ་ཁ་སང་ཐབ་ཚང་གཡར་མ་སོང་། ཐབ་ཚང་སྒོ་རྒྱག་ཞིག་ལབ་ཡོད་དོ། བོད་རིགས་ཚོགས་པའི་ཚོགས་གཙོ་ཡིན་ལ་ཐབ་ཚང་ཚང་མ་ཆ་ཚང་གཡར་སོང་ལབ་ཡོད་དོ། དེ་འདྲ་ཡག་པོ་མ་རེད་བ། ནི་ཟེར་ན་ཐོག་དེ་གལ་སྲིད་ཐུབ་བསྟན་ཐོགས་མེད་ཁོ་རང་ཁམས་པ་ལ་ཁོ་ཁམས་པ་ལ་དགའ་བོ་མེད་ན་ངས་ཧ་གོ་གི་ཡོད། ཁོ་ག་དུས་ན་ཁམས་པ་ལ་དགའ་གི་མ་རེད། ཁོ་ཁམས་པ་ལ་མ་དགའ་ཡིན་ན་ཁམས་པའི་གི་ད་ཅིག་ནོར་འཁྲུལ་ཅིག་བརྗོད་ཅིག་བཤད་དགོས་རེད་མ་གཏོགས། ག་ཡེ་མེད་པ་ལ་ལན་འགྲིག་མ་རེད། ཁམས་པ་ལ་མ་དགའ་རྒྱུ་མཚན་བཟུང་བཞག་ནས་ཁམས་པ་མི་གཅིག་གིས་བྱེད་སྐད་ཚང་མ་ཡར་དཀྲུག་བྱས་འདི་སྐད་བྱས་ཁམས་པ་ལ་གཏུག་ཨིན་ཙེ་ལ་འགྲོ་བསྡད་ཀྱི་དང་། གདན་ས་གསུམ་གྱི་གྲྭ་པ་ལ་བ་ཕྱུགས་དང་མ་ཧེ་ལབ་མཁན་དེ་ཁོ་རེད་བ། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་སུ་བྱུང་བ་རེད། གདན་ས་གསུམ་གྱི་གྲྭ་པ་ལ་བ་ཕྱུགས་དང་མ་ཧེ་ལབ་མཁན་ཁོ་མ་ཧེ་སུ་ཡོད་རེད་ད། ཡིན་ནའི་སྟབས་མ་ལེགས་པ་ཅིག་དེ་ལབ་མཁན་དེ་ལ་ཡང་ཐུགས་རྗེ་ཆེ་ལབ་མཁན་དེ་འདྲ་ཡོད་རེད་ད། བོད་པ་འདི་ཧང་སང་ཡ་རེད། རྒྱ་གར་ནང་ལ་གྷན་དྷི་ཇི་བསད་པ་དེ་ད་ཞེ་པོ་རེད་དེ། བསད་མཁན་དེ་ལ་ཡང་ཐུགས་རྗེ་ཆེ་ལབ་མཁན་རྒྱ་གར་ནང་ཡོད་རེད། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་འདུག་བོད་པ་ལ་གྲྭ་པ་ལ་གདན་ས་གསུམ་གྱི་གྲྭ་པ་ལ་ལྐུགས་པ་དང་ལུག་དང་མ་ཧེ་ལབ་ར། ལབ་མཁན་ཁོ་ད་ཨོ་ཟེར་རེད་ད། ད་ཨོ་ཟེར་སྡུག་ཅག་རེད། ལབ་མཁན་དེ་ལ་ཡང་དཔའ་བོ་རྩིས་བྱས་ཡང་ཞེ་པོ་རེད་ལབ་འགྲོ་གི་དེ་འདྲས་འདུག་དེ་ཚོ་ག་པར་སྐྱེ་བ་རེད་ད། དེ་ཚོ་དྲན་མི་སོང་། ད་དེ་ཚོ་ལ་ད་སངས་རྒྱས་ཉི་མ་ང་ཚོ་རྒན་ད་གཙང་པ་མཁན་ཟུར་བློ་བཟང་ཚེ་རིང་རྒན་དགོངས་པ་རྫོགས་ཚར་རེད། རྒན་ང་ཚོ་དཔེ་ཆ་ཁྲིད་ཀྱི་ད་ང་ཚོ་དང་པོ་གསར་པ་གསར་པ་སླེབས་ག་ཚོད་དང་པོ་གསར་པ་གསར་པ་སེ་ར་སླེབས་ས་སྐབས་སུ་ད་དངོས་གནས་དཔེ་ཆ་ཤེས་ཀྱི་ཡོད་མ་རེད་བ། སེ་ར་རྒྱ་ཆེན་པོ་རེད། སེ་ར་ཅིག་དཔེ་རྒྱ་ཆེན་པོ་རེད། སོ་སོ་གསར་པ་རེད། གཞིས་དགོན་ཅིག་ནས་ཧོབ་ཏེ་ལ་གདན་ས་སླེབས་དུས་ང་ཚོ་རྫོང་ཁ་ཅིག་ཏུ་གཞིས་དགོན་མིན་ན་ཆུང་ཆུང་ཞིག་མིན་ཡོད་མ་རེད། དང་པོ་དེ་དུས་ད་གྲྭ་པ་ག་ཚོད་ནས་རྒྱ་སོང་ན། ད་ག་ཚོད་ཙམ་མི་ཤེས། ནས་སེ་ར་ལ་མའི་གྲྭ་པ་སྟོང་ཕྲག་མང་པོ་སྟོང་ཕྲག་བཞི་ལྔ་སྐད་ཆ་རེད། འདི་འདྲ་ཅིག་ལ་ཧོབ་ཏེ་གཡུག་བཞག་དུས་ལ་ད་ཁྱེད་མགོ་ཚོས་གོ་མ་ར། ང་ཚོ་རྒན་ཟེར་དཔེ་ཆ་ཁྲིད་ག་འགྲོ་རྒན་མཁན་ཟུར་བློ་བཟང་ད་རྒན་གྱིས་གསུང་གི་རེད། ད་ཁོ་རེ་ད་ཁྱེད་རིའི་དཔེ་ཆ་ དཔེ་ཆ་ལ་སོ་སོས་དཔེ་ཆ་མ་བལྟ་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀུ་ཤ་རློན་པ་བདུན་ལ་ཕན་ན་ཡང་ད་ཅི་གང་བེག་ཐོག་ག་རེ་ཅི་གང་བྱུང་མ་རེད་གསུང་གི་རེད་རྒན་གྱིས། ད་བདེན་པ་རེད། སོ་སོ་ཡིས་ཅིག་མ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀུ་ཤ་རློན་པ་བདུན་ལ་ཕན་ན་ཡང་གལ་ཆེ་གལ་མེད་ར། དཔེ་ཆ་སོ་སོས་བལྟ་བ་སོ་སོས་སྦྱང་སོ་སོས་ཤེས་ཡ་ར་མ་གཏོགས། སོ་སོས་མ་བྱས་ན་གལ་ཆེ་མེད་ཨ། ད་དེ་འདྲ་རེད་དོ། ད་ཐོག་མ་ཐོག་མའི་ལག་ལེན་ད་དེ་ཚོ་མི་ལ་རང་བཙན་དབུས་གཙང་དཔའ་བོ་ར་ལག་ལེན་ལ་སོགས་པ་ད་ཐོག་མའི་སླེ་མ་ལ་དགའ། སླེ་མ་ལ་ཅིག་བསྟོད་ར་བཏང་དེ་ངན་ཚོ་ད་སངས་རྒྱས་བཅོམ་ལྡན་འདས་མདུན་ལ་ཕན་ན་ཡང་དེ་ཚོ་ད་འགྱུར་བ་འགྲོ་གི་མ་རེད་ཡ། དེ་ཚོ་གི་རྣམ་དཔྱོད་ཀྱི་ཤེས་རབ་དེ་རྩལ་ལས་ད་དཔེ་ཆེ་ས་སྐྱོ་དེ་འདྲ་ཡང་ཚོ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྩལ་ཟེར་ཞུ་ར། དེ་དཔེ་ཆེ་ས་རེད། ད་དཔེ་རྩ་ཆེ་བ་ལས་ཟེར་དེ་ཆགས་རེད་ར། འོ་དེ་འདྲ་རེད་རྣམ་པ་ཚོ། དེ་འདྲ་ཡིན་ནི་རྣམ་པ་ཚོ་ག་དུས་ཡིན་ནི་སྤྱི་ཚོགས་ནང་གི་གནས་ཚུལ་ག་རེ་བྱུང་བ་ཡིན་ནི་ལམ་སང་ཡང་ཧོལ་རྒྱུག་འགྲོ་གི་འདུག་མ་ཤེས་པ་བྱས་ར། བརྟག་དཔྱད་དེ་བྱས་བྱས། དཔེར་ན། ཀུ་ཤུ་ཁྲོམ་ཐོག་དང་འབྲེལ་བའི་གནས་ཚུལ་དེ་འདྲ་ཡོང་དུས་ག་ལ་ཨི་ཊ་ལི་ལ་ཁ་ཐུག་པར་འབྲེལ་བ་བྱས་བྱས། དེང་སང་ཨི་ཊ་ལི་བོད་རིགས་ཚོགས་པ་ཡིན་ན་ཚང་མ་སྤྱི་ཚོགས་དྲ་རྒྱ་ནང་ཡོད་བསྡད་པ་ར། དེ་འདྲ་དེ་འདྲ་ལ་རེད་མ་རེད་ཟེར་ལབ་ཨ་ནི་མ་རེད་ལབ་ན་ཨ་ནི་མོ་རང་གིས་མ་བཤད་རྒྱུ་དེ་མ་དེ་མ་ཤུགས་བྱས་ཟེར་མ་སྤྱི་ཚོགས་དྲ་རྒྱ་ནང་མ་བཀྲམ་ཐུབ་པ་ཡིན་ན་དངོས་ཡོད་གནས་ཚུལ་དེ་མ་སླེབས་ཐུབ་ར། སླེབས་ཐུབ་ར། དེ་ཚོ་ཡག་ཁ་སང་ང་ལ་འབྱོར་སོང་། ངེད་ཀྱིས་ག་ལ་གང་འཚམ་གྱིས་བཀྲམ་པ་ཡིན་ར། ངེད་ཀྱི་ངོ་དེབ་དེ་བརྒྱུད་ནས་ཕོན་ཆེན་པོ་ཁྱབ་ཆེན་པོ་འགྲོ་གི་རེད། ངའི་ངོ་དེབ་རེད། ངེད་ཀྱི་ཨིན་སི་ཊ་གྷ་རམ་རེད། ངེད་ཀྱི་ཡུ་ཊུབ་རེད། ད་ག་རང་ཡིན་མི་ཁྲི་གསུམ་དེ་ག་ཁྱབ་ཐུབ་ཀྱི་རེད། དེ་ཁྱབ་བྱས་ཡོད་ར། དེ་ཚོ་ག་རེ་ཟེར་ན་སྤྱི་ཚོགས་ཀྱི་བཟང་སྤྱོད་ཀྱི་ཕྱོགས་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མཚོན་དགོས་ར། དེ་ཚོ་སྐྱག་རྫུན་གྱི་ཕྱོགས་ལ་རྒྱབ་སྐྱོར་བྱེད་པ་ཡིན་ན་སྤྱི་ཚོགས་ཀྱི་བཟང་སྤྱོད་ཀྱི་རུལ་བའི་ཕྱོགས་ལ་འགྲོ་གི་ཡོད་ར། སོ་སོ་ཡིན་ན་སྤྱི་ཚོགས་རུལ་བཅུག་མཁན་གྲས་ལ་འགྲོ་གི་ཡོད་ར། ང་ཚོ་དུས་ནམ་ཡིན་སོ་སོ་སྤྱི་ཚོགས་རུལ་བཅུག་མཁན་ཁོངས་གཏོགས་ལ་བསྡད་མཁན་ཟེར་གྱི་འགྲོ་གི་མི་འདུག་ར། སྤྱི་ཚོགས་ཡར་རྒྱས་བཏང་མཁན་ནང་ལ་མ་ཚུད་པ་ཡིན་ནའི་སྤྱི་ཚོགས་རུལ་བཅུག་མཁན་ནང་ལ་སོ་སོ་ཚུད་མཁན་ཟེར་གྱི་འགྲོ་གི་མི་འདུག་ཟེར་བྱས་ཏེ། རྣམ་པ་ཚོ་ལ་ཅིག་གི་ཞུ་འདོད་འདྲ་བྱུང་། ཨ་ནི་ད་གནས་ཚུལ་འདི་བཞི་འདྲ་ཅིག་ཡིན། གནས་ཚུལ་ཆེན་པོ་བཞི་འདི་གང་དེ་རིང་ཆེད་མངགས་ང་པད་མ་ཐུབ་པའི་ཧེ་ལོ་བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། ཐད་གཏོང་ལ་སླེབས་བྱས་ཨ་ནི་སྐད་ཆ་བཤད་འདྲ་བོ་དེ་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཡིན། ད་རྒྱ་གར་ལ་མཚན་ཆུ་ཚོད་12་དང་སྐར་མ་40་འདྲ་བོ་སླེབས་བསྡད་ཡོད་ཟེར། རྒྱ་གར་ལ་ཕྱི་པོ་འདྲ་བོ་རེད་ཤག་ང་ཚོ་དེ་ལ་ནི་ཆུ་ཚོད་དང་པོ་འདྲ་བོ་རེད་ཤག་འོ་ད་འདི་རྣམ་པ་ཚོ་ལ་སྒྲོལ་མ་ལྷ་མོ་གྷི་རེཊ་ཚ་ཐུགས་རྗེ་གནང་། སྐད་ཆ་འདི་ཚོ་རྣམ་པ་ཚོ་མཉམ་དུ་དེ་རིང་ང་བསམ་ཚུལ་བརྗེ་ལེན་འདྲ་བོ་ཅིག་བྱེད་ག་སླེབས་པའི་ད་ཁུལ་འདྲ་བོ་ཞིག་རེད། ཨ་ནི་སོ་སོས་ག་རེ་བཤད་པ་དེ་ཡང་སོ་སོས་འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་རེད། ད་འགན་འཁྱེར་ཟེར་དུས་སོ་སོ་གི་ཡིན་པ་དེ་ཚོ་ལ་ཡིན་པའི་དཔང་རྟགས་དང་བཅས་པ་དཔང་རྟགས་ཡོད་པ་གང་ཞིག་དཔང་རྟགས་ཡོད་པ་སོང་ཙང་སོ་སོས་འགན་འཁྱེར་གྱི་ཡོད་ཞུ་ཡིན་ར། གཞན་པ་མི་ཁ་ཤས་དེང་སང་སྤྱི་ཚོགས་དྲ་རྒྱ་ནང་བཤད་དུས་ག་ལ་འགན་ཞེ་པོ་འཁྱེར་གྱི་ཡོད་ལ་བཤད་ཀྱི་རེད། དྲི་བ་དྲི་ག་དྲི་དུས་ནི་ང་ཧ་གོ་མ་སོང་། མི་གིས་ལབ་ཀྱི་འདུག་ལབ་ཀྱི་རེད། དེ་འགན་འཁྱེར་བའི་སྐད་ཆ་མ་རེད། ད་དེ་འགན་འཁྱེར་ཡོད་མ་འགན་མ་འཁྱེར་བ་ཟེར་ལབ་ཀྱི་རེད། སོ་སོ་སྐད་ཆ་ལ་སོ་སོས་འགན་འཁྱེར་གྱི་ཡོད་ན། དཔེར་ན་ངས་མི་གཅིག་ལ་རྐུ་མ་དཔང་རྟགས་རྐུ་མ་རེད་ཟེར་ལབ་པ་ཡིན་ན། འདི་ཁྱེད་རང་ལ་ད་འགན་འཁྱེར་བའི་སྐད་ཆ་ཡིན་ན། མི་དེས་ཁྱེད་རང་ལ་སྐད་ཆ་དྲིས་དུས་བ་ལབ་ཡ་དགོས་ར། འོ་ཁོ་རྐུ་མ་རེད་ཟེར་ངས་མཐོང་སོང་ཟེར་ལབ་ཡ་འདྲ་བོ་དེ་འདྲ་ཡང་མིན་ན། ད་གཞུང་གི་གྲུབ་པ་དང་ང་ཚོ་ཁེ་ན་ཌ་ནས་ཁེ་ན་ཌ་གི་ཨ་ནི་ཉེན་རྟོག་པས་ཀྱི་ཨ་ནི་འདུག་བཤད་ཀྱི་འདུག་ཟེར་འདྲ་བོ་ལབ་ན་ཁོ་ཁུངས་རེད། ཉེན་རྟོག་པ་དེ་རྩད་གཅོད་བཏང་མཁན་མི་ཞིག་ར། ཁུངས་རེད་མ་གཏོགས། ངས་ཁོ་ལ་རྐུ་མ་ལབ་ཡ་དེ་དཔང་རྟགས་ད་ང་ལ་གང་ཡང་བསྟན་མེད། སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་འདུག་ལབ་ན། དང་པོ་ཁོ་རང་ལ་མ་བཤད་དུས་ག་ལ་སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་འདུག་ཟེར་ལབ་པ་རེད་མ་གཏོགས། དང་པོ་བཤད་དུས་ག་ལ་རྐུ་མ་རེད་ལབ། རྗེས་ལ་སྐད་ཆ་དྲི་ག་དྲི་དུས་ག་ལ་ཡང་སྤྱི་ཚོགས་དྲ་རྒྱ་ནང་འགྲོ་གི་འདུག་ལབ་ཀྱི་འདུག་དེ་ཚོ་སྐད་ཆ་འགན་འཁྱེར་བའི་སྐད་ཆ་མ་རེད་ད། དེ་ལ་འགན་མ་འཁྱེར་བའི་སྐད་ཆ་ལ་དེ་ལ་གཡམ་རྒྱུག་བྱེད་པ་ལབ་ར། ཨ་ནི་མགྲོན་པོ་བསླང་བ་ད་ཐ་སྙད་མང་པོ་ཞུ་ཡོད་པ། ང་ལ་ཁ་ཤས་སྔོན་མ་དེ་འདྲས་སྔོན་མ་དེ་འདྲས་རེད། ཁ་ཤས་ང་ལ་ད་སྔོན་མ་མགོ་སྟོད་དེ་བ་རེད། ང་ལ་དོལ་རྒྱལ་བ་དེ་འདྲས་ལབ་མྱོང་ཡོད། ངས་ཐེངས་མ་གཅིག་མི་གཅིག་རང་གཅིག་ལ་སྐད་ཆ་དྲིས་ཡིན། ངས་ཧ་ད་གོ་གི་ཡོད། སུ་གང་ལ་དཔང་རྟགས་མེད་པ་དེ་ངས་སྐད་ཆ་ཞིག་དྲིས་ཡིན་པ། ཁྱེད་རང་ང་ལ་དོལ་རྒྱལ་བ་འདྲ་བོ་ལབ་ཀྱི་འདུག་ང་ཡང་དོལ་རྒྱལ་བ་ཡིན་པ་དེ་ཁྱེད་རང་ལ་དཔང་རྟགས་འདྲ་བོ་དེ་འདྲས་ཡོད་ཡོད་མེད་ན། དོལ་རྒྱལ་གྱི་གསོལ་མཆོད་དེ་འདྲས་འཕྲིན་བཅོལ་དེ་འདྲས་བཏང་ས་ལ་ང་འགྲོ་བསྡད་པའི་པར་འདྲ་བོ་དེ་འདྲས་ཁྱེད་རང་ལ་ཡོད་པས་ཡང་མིན་ན། ཅིག་ངེད་ཀྱི་བསྡད་ས་ད་ནང་ཡིན་ན་ཤག་ཡིན་ན་དེ་བ་ལ་དོལ་རྒྱལ་གྱི་པར་འདྲ་བོ་དེ་འདྲས་ཁྱེད་རང་ལ་བསྟན་ཡོད་ལབ་དུས་ང་ལ་མེད་ཟེར་ན། ཁྱེད་རང་ང་རེད་ཟེར་ན་ཐག་ག་འདྲ་བཅད་ཀྱི་ཡོད་ལབ། མི་གིས་ལབ་ཀྱི་འདུག་ཟེར། ངས་ལབ་ཡིན། ཁྱེད་རང་མི་གིས་ལབ་ཀྱི་ཡོད་ན་རྗེས་མ་ནས་ཁྱེད་རང་གིས་ལབ་དུས་ག་ལ་ཡིན་པ་ཡིན་ནའི་མི་གིས་དེ་འདྲས་ལབ་ཀྱི་འདུག་དེ་ལབ་རོགས་བྱིན་ལབ་ར། དེ་མ་གཏོགས་ཁྱེད་རང་གིས་ཐག་རོགས་བྱིན་བཤད་ཀྱི་ལ་དེ་ཡག་པོ་ཡོད་མ་རེད་ཁོ་ན་ཞུ་ཡིན་པ། ཁོ་རང་ལབ་ཡས་གང་ཡང་མི་འདུག་དེ་འདྲའི་གནས་ཚུལ་འདྲ་བོ་ཞིག་རེད། སོང་ཙང་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་། མི་གིས་ལབ་ཀྱི་ཡོད་ན་མི་གིས་ལབ་ཀྱི་འདུག་ཅེས་ཕར་ལབ་དགོས་ཡ་གལ་ཆེན་པོ་ཡིན་པ་དང་། སྤྱི་ཚོགས་དྲ་རྒྱ་ནང་འགྲོ་དེ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་དེ་འདྲ་འགྲོ་གི་འདུག་ལབ་བྱས་ན་ཡང་། སྤྱི་ཚོགས་དྲ་རྒྱ་ནང་འགྲོ་རྒྱུ་དེ་སོ་སོ་གི་དཔང་རྟགས་དེ་ཉར་དགོས་དང་། ཡང་མི་གཅིག་རྗེས་མ་གཅིག་ཁྱེད་རང་ལ་སྐད་ཆ་དྲིས། སྤྱི་ཚོགས་དྲ་རྒྱ་ག་པར་འགྲོ་གི་ལབ་ན་དེ་ལ་འགྲོ་གི་འདུག་ཟེར་བསྟན་ཡ་དེ་དགོས་རེད་བ། མི་གིས་ལབ་ཀྱི་འདུག་ལབ་ན་མི་གིས་སུ་གིས་ལབ་ཟེར་ལབ་ན་ཨ་ནི་མི་དེ་གིས་ལབ་ཀྱི་འདུག་ལབ་ཡ་ཞིག་དགོས་རེད་མ་གཏོགས། ཨ་ནི་མི་གིས་ལབ་ཀྱི་འདུག་མི་དེ་སུ་རེད་ལབ་ན་བསྟན་ཡ་མེད་པ་འདྲ་བོ་དང་། སྤྱི་ཚོགས་དྲ་རྒྱ་ནང་སྤྱི་ཚོགས་དྲ་རྒྱ་ག་པར་འགྲོ་གི་ལབ་ཡ་མེད་ན་དེ་སྐད་ཆ་དེ་ཡང་འགན་མ་འཁྱེར་བའི་སྐད་ཆ་ཆགས་ཀྱི་ཡོད་རེད། འགན་མ་འཁྱེར་བའི་སྐད་ཆ་དེ་སོ་སོ་ཡིན་ན་རི་བོང་ཅལ་འདྲོགས་ནང་བཞིན་བྱེད་འདྲ་བ་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན། སོ་སོའི་གི་ཅིག་ཉིན་རེའི་འཚོ་བའི་ནང་ལས་ཀ་བྱེད་པའི་སྐབས་སུ་རྣམ་དཔྱོད་དང་འབྲེལ་བ་མེད་པ། རྣམ་དཔྱོད་ཀྱི་རྗེས་སུ་འབྲང་གི་མེད་པ་དང་གཡམ་རྒྱུག་གི་རྗེས་སུ་འབྲང་གི་ཡོད་པའི་དེ་ད་འདི་རེད་བ།